ཨོ་ལགས་སོ། ད་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་འཚམས་འདྲི་དང་ལྷག་བསམ་ཞུ་རྒྱུ་ཞིག་བྱུང་སོང་། ད་དེ་རིང་འདི་ལ་དེ་ཐད་གཏོང་བཅར་དགོས་ཀྱི་རྒྱུ་མཚན་དེ་ཨ་ནི་ཅིག་བཀའ་མོལ་བཀྲ་ཤིས་པ་དང་ཨེ་འདྲ་གལ་རེད་མི་འདུག་དེ་ཡིན་པ་ཡིན་ན་ད་ང་ཚོ་གི་ཅིག་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་གི་བླ་གཟའི་སྐབས་ལ་ཨ་ནི་ལྷག་བསམ་ཞུ་ཆོག་པ་བྱས། ཨ་ནི་འདི་ནང་བཞིན་གྱི་ཨ་ནི་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་ཞུ་འདོད་ཅིག་བྱུང་སོང་། ཨ་ནི་ངའི་མིང་ལ་ནོར་བུ་ལྷ་མོ་ཡིན། ང་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ཀོ་ནེ་ཊི་ཀཊ་གི་སྡོང་སྒོམ་ཆུ་བཞི་སྒང་དྲུག་གི་ཨ་ནི་ཚོགས་གཙོ་ཡིན། དེ་འདྲ་ཅིག་བྱེད་དང་ནས་ད་ང་དེ་རིང་འདི་ལ་དེ་ཐད་གཏོང་བཅར་དགོས་པའི་རྒྱུ་མཚན་དེ་ང་ཚོ་ས་གནས་ཀྱི་སྡོང་སྒོམ་ཆུ་བཞི་སྒང་དྲུག་མངའ་འོག་ལ་སྐྱིད་སྡུག་མང་པོ་ཞིག་ཡོད་རེད། ཨ་ནི་འདི་ནང་ནས་ཨ་ནི་ང་ཚོ་གི་སྐྱིད་སྡུག་ད་ལྟ་སྨར་ཁམས་སྐྱིད་སྡུག་ཡོད་རེད། ཨ་ནི་སྨར་ཁམས་སྐྱིད་སྡུག་ཁག་རྣམ་པ་གིས་ཨ་ནི་འདུག་བྱས་ནས་ཨ་ནི་ཅིག་ཐད་གཏོང་ཅིག་ཕྱིན་ནས་ད་ལྟ་དེ་མི་ནི་སོ་ཊ་ལ་བྱུང་ཉེན་བྱུང་བའི་སྐོར་ཨ་ནི་ཚིག་གཅིག་གཉིས་ལབ་རོགས་བྱེད་གསུང་གི་འདུག་བ། ཨ་ནི་དེ་བྱས་ནས་ངས་ལྷན་རྒྱས་ཚང་མ་གི་མདུན་ལ་བཅར་བ་ཡིན། འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་འདི་མཉམ་པོ་ལ་ད་ང་ཚོའི་གི་ས་གནས་ཀྱི་ཅིག་སྡོང་སྒོམ་ཆུ་བཞི་སྒང་དྲུག་གི་ཨ་ནི་ད་ལྟ་དེ་ཁ་སང་དེ་ལ་ཅིག་མོ་ཊ་བརྒྱབ་པའི་གི་ཨ་ནི་ནང་མི་ད་ལྷག་པར་དུ་ད་ལྟ་ཨ་མ་ལགས་དེ་ཞུ་དོན་ཆགས་ཡོད་འདྲ། ཨ་ནི་ཁོང་ཚོ་གི་ཅིག་ནང་མི་དང་དངོས་གནས་དྲང་གནས་སོ་སོ་བརྩེ་བ་ཡོད་པའི་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ཨ་ནི་ཐུགས་སེམས་མཉམ་སྐྱེད་ཅིག་ཞུ་འདོད་ཅིག་བྱུང་སོང་། དང་པོ་དང་། ད་དེ་བྱས་ཅིག་ཐོག་ནས་ད་ག་འདྲ་མ་ད་ཨེ་འདྲ་འདྲ་བོ་ཞིག་རེད་ཤག་ད། ང་ཚོ་གི་ད་ག་ལོ་ད་ཡོད་ན་མེད་ན་ང་ཚོ་ཚང་མ་ལ་གི་དེ་རྒྱལ་བ་རིན་པོ་ཆེ་རེད། ད་ཁོ་རང་རྣམ་པ་དེ་ནིའུ་ཡོག་ལ་ཕེབས་འགྲོ་བ་ནས་ཨ་ནི་ཅིག་པད་མོ་གི་ད་ག་ལོ་དགོངས་དག་ང་པད་མོ་གི་ཞེ་ས་ཕྱིན་ཡོད་པ་ཡིན་ནའི་པད་མོ་གི་ད་ཞེ་དྲག་ཅིག་གནང་འདུག་ཨ་ནི་ཡག་པོ་བྱུང་བ་དེ་གི་ད་བཀྲ་ཤིས་ལོ་ལེགས་བྱུང་བ་ནས་ཨ་ནི་འདུག་ཕྱིན་ནས་ཨ་ནི་ས་གནས་ནིའུ་ཡོག་ནང་ལོགས་ལ་ཨ་ནི་བརྟན་བཞུགས་ཕུལ་ཡག་ཅིག་བྱས་རེད། ང་ཚོ་གི་སྐུ་ཚབ་དོན་གཅོད་ཁང་ནས། དེའི་རྗེས་ད་བོད་པ་ཚང་མ་ལ་དགའ་དགའ་སྤྲོ་དགའ་བྱས་ནས་ག་ས་ག་ནས་ཕེབས་སོང་བ། ད་ཨ་རི་ག་ས་ག་ནས་ཨ་ཅག་ཨ་ཅག་བྱས་ཨ་ནི་དེ་ནས་ཁེ་ན་ཌ་ནས་ཕེབས་ནས་མང་པོ་ཞིག་བྱུང་སོང་། འདི་ནང་བཞིན་ཡིན་བྱས་ད་ད་ལྟ་དེ་མི་ནི་སོ་ཊ་དེ་ནང་མི་ཅིག་ཨ་ནི་འདུག་བྱས་ནས་ཕེབས་ནང་ལོགས་ལ་ད་ཁོང་ཚོ་སྤྱི་ཟླ་8པའི་གི་ཏ་རིག་15ལ་འདུག་བྱས་ནས་ཐོན་འདྲ། ད་ཕལ་ཆེར་གྱི་དུས་ཚོད་སྔོན་ལ་ཡིན་ན་འདྲ་ཡང་བརྟན་བཞུགས་ཀྱི་རྗེས་ལ་ཡིན་ན་འདྲ་ཅིག་ག་ལ་བར་སོ་སོའི་གི་གུང་སེང་དང་སྟབས་བསྟུན་ནས་ཚང་མ་ལ་ཡིན་ན་ཕེབས་ནས་དྲག་ག་རེད་ཤག་ཨ་ནི་འདུག་བྱས་ཅིག་དང་ད་ཁོང་རྣམ་པ་དེ་ནས་ཡར་ཕེབས་དང་ཨ་ནི་མོ་ཊའི་གི་ཅིག་བརྡབ་སྐྱོར་རུ་བྱུང་ཅིག་དང་ནས་ཨ་ནི་ད་ལྟ་དེ་ད་པཱ་ལགས་དེ་ད་པཱ་ལགས་ད་ང་རའི་པཱ་ལགས་ལ་ག་བྱས་ནས་མ་ཤེས། ད་དངོས་གནས་དྲང་བྱས་ན་བུ་བསམ་པའི་ལོ་46ཅིག་རེད་ཤག་བསྟན་འཛིན་འབྲུག་རྒྱལ་ལགས། ཁོ་རང་བྱས་ཨ་ནི་ཁོ་རང་གི་བུ་ལོ་9བྱས་ཟླ་བ་ནུ་ལགས་བྱས་ད་ཁོ་རང་གཉིས་ཕ་གིར་ཨ་ནི་བརྡབ་སྐྱོར་གཏོང་དུས་ལ་ཨ་ནི་ཕེབས་ཙང་ལ་དེ་འདུག་བྱས་ནས་ད་གྲོངས་བཞག་རོ། ཨ་ནི་ད་ཁོང་ཚོ་གི་བུ་མོ་ད་ལྟ་ལོ་12བྱེད་ཡོད་བསྟན་འཛིན་ཆོས་སྒྲོན་ལགས་ཁོ་རང་སྨན་ཁང་ལ་ཡོད་བྱས་ནས་ད་ད་ལྟ་དེ་ལ་ད་ཁོ་རང་སྨན་ཁང་ནང་ལོགས་ལ་གཤག་བཅོས་མང་པོ་ཞེ་པོ་བྱས་འདྲ། ད་དུང་གི་མུ་མཐུད་ནས་གཤག་བཅོས་བྱེད་དགོས་འདྲ། ད་ཡིན་ད་བསམ་བློ་བཏང་ཐོག་ནས་མི་ཟེར་ནས་དེ་བསྡད་པ་ཡིན་ན་གཤག་བཅོས་མང་པོ་བྱེད་ཐོག་ནས་དངོས་གནས་དྲང་གནས་སོ་སོའི་ལུས་ནང་ལ་ག་འདྲ་འདྲ་ཞིག་རེད་བསམ་ས་རེད་དྲན་ངེས་རེད་བྱེད་ཀྱི་འདུག་རོ། ཨ་ནི་དེ་ག་ནས་ད་ཕ་གིར་ཅིག་ཨེམ་ཆི་ལབ་ཐོག་ནས་ད་ལོ་གཅིག་ཙམ་ཞིག་ཅིག་འགོར་གི་རེད་ཨེ་འདྲ་གསུང་གི་འདུག་སྟེ་ད་དེ་ང་ཚོ་གི་ཅིག་བཤད་ཐུབ་ཡ་ཟེར་གྱི་ཡོད་མ་རེད། ད་སྙིང་རྗེ་ད་ལྟ་དེ་ཁོ་རང་རྣམ་པ་མི་ཚང་དེ་གི་ཨ་མ་ལགས་དེ་ཕྱག་དེ་ལྟ་བུ་མ་ཤེས་ཤིག་ཞུ་ཡོད་འདྲ། ཨ་ནི་འདི་བྱས་ཅི་ཐོག་ནས་ད་ང་ཚོའི་གི་བོད་པའི་གི་ལུགས་སྲོལ་དེ་ག་འདྲ་རེད། ད་མི་ཚང་མ་ལ་འཛོམས་ནས་དངོས་གནས་དྲང་གནས་ཀྱི་ཅིག་མཆོད་མེ་ཕུལ་ཡ་སོགས་པ་དང་ཨ་ནི་ཕྱག་མཆོད་པ་བྱེད་ཡ་སོགས་པ་རེད། དེ་འདྲ་ཚང་མ་གནང་གི་རེད་བ། ད་ཡིན་པས་ནས་ཅིག་ཁ་ལོ་རེད་གཞན་དག་ཡིན་ཏེ་གི་ཅིག་ཐོག་བསམ་ཞེ་དྲག་དངོས་གནས་དྲང་གནས་ཁོ་ཚོ་དཔལ་འབྱོར་གྱི་ཐོག་ནས་སྐུ་མཉེལ་བ་རེ་ཞིག་ཆགས་མེད་པའི་བསམ་ས་རེ་ཞིག་དྲན་འདུག་བ། གང་ཡིན་ཟེར་ན་ད་ཁ་ཤས་ཀྱིས་འདྲ་བསམ་གྱི་རེད། ད་ཁོ་ཚོ་ཨ་རིར་སླེབས་ཡོད་རེད། ལས་ཀ་བྱེད་ཐོག་ནས་ཨ་ནི་པེ་ཤ་ནི་ཁོ་ཚོ་ཌོ་ལར་བཟོ་བ་རེད་ཟེར། ཁང་པ་ཡོད་རེད། མོ་ཊ་ཁང་པ་དང་མོ་ཊ་ཡིན་ཏེ་ཡོད་པས་ན་དེ་འདྲས་ཅིག་མི་ང་ཚོ་གི་བོད་པ་ནང་ལ་ལབ་ཡ་ལུགས་སྲོལ་འདུག་ཨ་ནི་འདི་འདྲས་ག་ལ་ཐམས་ཅད་ང་རས་གོ་སོང་བ། ཨ་ནི་སྤྱིར་བཏང་གི་ང་ཅི་འདྲ་མེད་དུ་སྐད་ཆ་ད་འདི་འདྲས་ང་ཉན་ཞེ་དྲག་གོ་མེད། ད་ཡིན་པས་ན་ལུང་པ་འདི་ནང་ལ་ག་རེ་ལབ་ན་ཕལ་ཆེར་ད་བུ་ལོན་ལེན་ནས་ལེན་དགོས་རེད་བ། དེ་བྱས་ཚུལ་ད་ད་ནང་གི་པཱ་ལགས་དེ་གྲོང་པ་ད་ལྟེ་བ་དེ་མང་ཆེ་ནང་ནང་ལོགས་ལ་ལྟོ་གོས་ཟེར་ནས་དེ་པཱ་ལགས་རེད་བ། དེ་བྱས་ཐོག་ནས་ཁོ་རང་གྲོངས་བྱས་ཨ་ནི་ཅིག་ག་ལོག་རེད། ད་ཨ་མ་ལགས་ཁོ་རང་ནི་ཅིག་ཁོ་ཚོའི་བཞུགས་ས་དེ་མི་ནི་སོ་ཊ་བྱས་ཨ་ནི་ད་ལྟ་དེ་མོ་ཊ་བརྡབ་ས་དེ་ཨོ་ཧ་ཡོ་རེད་འདུག་བ། སི་ཊེཊ་ལོགས་ཀ་མངའ་སྡེ་བཞུགས་ར་ལོགས་ཀ་ཡིན་འདུག་ད་ད་ལྟ་བུ་མོ་དེ་ཨོ་ཧ་ཡོ་གི་སྨན་ཁང་ནང་ལ་ཡོད་འདུག་ཨ་ནི་ཨ་མ་ལགས་དེ་ད་མི་ནི་སོ་ཊ་ནས་ཨོ་ཧ་ཡོ་བར་དུ་ཡར་མར་གནམ་གྲུ་ད་ཁོ་ཚོ་མི་མོ་ཊ་ཐེག་མ་ར་མི་དུས་ཚོད་དེ་འགོར་འདུག་བ། གནམ་གྲུ་ནང་ལ་ཡར་མར་ཐེག་གི་འགྲོ་སོང་སོགས་པ་དང་། ད་སྨན་ཁང་ནང་ལོགས་ལ་ཁོ་ཚོའི་གི་ད་ཨིན་ཤུ་རན་སི་ཨིན་འདྲ་ག་འདྲ་བྱེད་ཀྱི་ན་འདི་འདྲའི་ང་ཚང་མ་ལ་ཞིབ་ཚགས་པོ་ཤེས་ཀྱི་མེད་རོ། ཡིན་ནས་ཡིན་པ་ཡིན་ནས་ད་སོ་སོས་ཀྱི་དངུལ་ཅིག་བསགས་པས་ནས་ཐོག་བསམ་ཅིག་བཞེས་དང་ལྷན་རྒྱས་ཚང་མ་ལ་རོ། གལ་སྲིད་སོ་སོ་ལོ་གཅིག་གཉིས་ལས་ཀ་ཅི་ཡང་མ་བྱས་པ་བྱས། ཡིན་ནས་སོ་སོ་བསགས་པ་དེ་བེད་སྤྱོད་བཏང་པ་ཡིན་ནས་ག་ཚད་འགྲོ་གི་རེད། ག་ཚད་ལྷག་རེད། འདི་ཚང་མ་ལ་ཁོ་རང་ཚོ་ནང་མི་འདྲ་གི་ད་ང་ཚོ་ལ་ཅིག་ག་ལབ་དགོས་རེད། ཕྱག་ཆེན་པོ་བྱེད་ལ་ང་ཚོ་ལྟ་ང་ཡོད། ང་ཚོ་ལ་པཎ་ཆེན་གདུང་རྒྱུད་བྱེད་རོགས་བྱེད་ཨེ་འདྲ་གསུངས་མེད་པ་འདྲ། ཡིན་པ་ཡིན་ནའི་ད་ད་ལྟ་དེ་བསྟན་འཛིན་སྒྲོལ་དཀར་ལགས་ཁོ་རང་ཕ་གི་ལ་ཅིག་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་གནང་ནས་ཡོད་འདྲ། ཨ་ནི་ས་གནས་ཀྱི་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་གཙོ་བྱས་དྲུང་ཆེ་བྱས། ད་འདུག་བྱས་ནས་སྤྱི་ཚོགས་ལ་ཕྱག་ལས་གནང་ནས་ཅིག་ད་སྤྱི་པ་ལ་ཐུགས་བསམ་བཞེས་ནས་ཅིག་ད་ཨ་ནི་བོད་སྤྱི་པ་ལ་ད་ཁོ་རང་དངོས་གནས་དྲང་གནས་ཀྱི་སེམས་ཤུགས་ཡོད་མེད་ཨེ་འདྲས་ཅིག་རེད། སུ་མི་འདུག་བཀའ་མོལ་ཞུ་གི་རེད། སུ་ཡོད་ཀྱི་ད་ཁོ་རང་ག་ལབ་དགོས་རེད། ད་ཅིག་ངོ་དེབ་ནང་བྲིས་རྒྱུ་དང་ཚང་མ་ལ་ངས་དེ་ཅིག་འདུག་ཀློག་ཐོག་ག་ནས་ངས་ཁོ་རང་ཞལ་ཚུགས་མེད་རོ། ཡིན་པ་ཡིན་ནའི་དེ་ཅིག་ག་ལབ་དགོས་རེད། མི་ཚང་མས་ཀྱི་སྐད་ཆ་ཅིག་སམ་ར་ཡིས་བྱེད་དོ་ནི་ཅིག་བསྡུར་བསྡུར་ཅིག་བཤད་པས་ན་དངོས་གནས་དྲང་གནས་ཀྱི་སོ་སོའི་གི་ཅིག་ལུང་པ་དེར་སླེབས་སོང་། ང་རའི་ལྟོ་གོས་དང་ང་རའི་ནང་མི་གཅིག་པོ་བསམ་བློ་བཏང་གི་ཡིན་མ་བསམ་ནས་བྱས་ར་བྱས་དུས་ཚོད་བཏོན་ནས་སྤྱི་པའི་ལས་ཀ་བྱེད་ནས་བྱེད་ཡིན་ཅིག་གོ། དེ་བྱས་ཅིག་ཐོག་ནས་ཨ་ནི་ས་གནས་ད་ལྟ་དེ་མི་ནི་སོ་ཊ་གི་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ཁོ་རང་རྣམ་པ་གི་ཐུགས་ཁུར་བཞེས་ནས་ཨ་ནི་GoFundMe ལབ་ཞིག་འདུག་ད་དེ་བ་ཨ་རི་ལ་ཡིན་དེ་ག་ལབ་དགོས་རེད། ག་ས་ངོ་དེབ་ཀྱི་ཐོག་ནས་ལབ་དགོས་ར། ད་ག་འདྲ་མ་འདྲ་ག་རེ་ལབ་ད་through the internet ར་ཁོང་ཚོ་གི་GoFundMe ལབ་ནས་ཆོག་མོ་ཕུལ་ཡ་ཡིན་ཡོད་རེད། སོ་སོ་གི་ཀར་བླུགས་བྱས་ནས་སོ་སོ་གི་ཞལ་འདེབས་ཕུལ་ཡ་ཡིན་དེ་ར། ཨ་ནི་ཡིན་ནའི་ཕ་གི་ལ་ད་མི་ད་ལྟ་དེ་བསྟན་འཛིན་སྒྲོལ་དཀར་ལགས་ཁོ་རང་སྨར་ཁམས་ཡིན་འདུག་ཨ་ནི་ཁོ་རང་ཕ་གི་ལ་སྨར་ཁམས་ཀྱི་སྐྱིད་སྡུག་འདི་ད་ལྟ་དམིགས་བསལ་མེད་པ་འདྲ། ཨ་ནི་བྱས་ཙང་ང་ཚོའི་གི་ད་ལྟ་ནིའུ་ཡོག་གི་སྨར་ཁམས་སྐྱིད་སྡུག་གི་ཨ་ནི་ཐུགས་ཁུར་བཞེས་ནས་ཨ་ནི་དེ་ལས་ཁོ་རང་རྣམ་པ་གི་GoFundMe གནང་བཞག་ཨ་ནི་འདི་ཡག་པོ་ཞེ་དྲག་རེད་ཤག་ག་ཅི་ལབ་ན་ཕ་གི་གནང་ཐུབ་ནས་ད་དེ་གནང་ཐུབ་ནས་ད་སྤྱིར་བཏང་གི་ཨ་རི་ནང་ལོགས་ལ་ག་པར་བྱས་པ་ཡིན་ནའི་ཁྱད་པར་ད་ཡི་གེ་ཡོད་མ་རེད། ཡིན་ནའི་མི་གཞན་ཟེར་ནས་དེ་ད་སོ་སོ་སྤྱི་ཚོགས་ཀྱི་ག་ལབ་དགོས་རེད། སོ་སོ་གི་organization ད་ཚོགས་པ་གང་གི་ནང་ལ་ཡོད་པ་སོགས་པ་ད་ཨ་ནི་མི་སུ་ཞལ་ཚུགས་ཡོད་ན་ད་འདི་གནང་བཞག་རོ། ཨ་ནི་ཁ་སང་ཁ་སང་རེད། ངེད་ཀྱི་ད་ལྟ་བར་ཇི་ནི་ཡའི་ངའི་ཚ་མོ་གི་ཁ་པར་ད་ལྟ་ཁོ་རང་རྣམ་པ་ངས་མ་ཀོ་ལེཇ་གི་ཐོག་ནས་ད་ལྟ་སྤྱི་ཟུར་ཚེ་དབང་རིག་འཛིན་ལགས་ཁོ་རང་རྣམ་པ་གིས་ཅིག་དེ་འདྲ་འགྲོ་ཞིག་གནང་གི་ཡོད་འདྲ། ཨ་ནི་འདི་བྱས་ཅིག་ཐོག་ནས་ད་མི་ནི་སོ་ཊ་ལ་ཁོ་ཚོ་ཕྱག་རོགས་གནང་གི་ཡིན་ན་ག་འདྲས་ན་ཧ་གོ་མ་སོང་བ། ཡིན་ན་འཇིགས་མེད་ཨོ་རྒྱན་ལགས་ད་ཅིག་མང་པོ་ཞེ་ཅིག་ཕྱག་རོགས་གནང་གི་ཡོད་འདྲ། འདི་ནང་བཞིན་གྱི་ཨ་ནི་དམིགས་བསལ་གྱི་ང་ག་རེ་ཞུ་འདོད་ཅིག་བྱུང་སོང་ཞུས་ཡིན་ན། ཨ་ནི་ལྷན་རྒྱས་ཚང་མ་ཚོ་གི་ག་ཚད་འདི་ཞལ་འདེབས་གནང་ཐུབ་ན་ཨ་ནི་གནང་རོགས་གནང་། ཁོ་རང་ཚོ་ལ་དངོས་གནས་དྲང་གནས་ཀྱི་ཕན་ཐོགས་རེད། འདི་ད་ག་ཟེ་ཅིག་ག་ལབ་དགོས་རེད། ང་ཚོ་གཡས་གཡོན་དུ་བ་ལ་དངོས་གནས་དྲང་དང་པོ་གི་ཅིག་ང་ཚོ་ཅིག་བ་ལུག་གི་ཅིག་གྲོངས་ཡིན་འདྲ་དེ་འདྲ་མང་པོ་ཞེ་ཅིག་བྱུང་ནས་འདུག་བ། ཡིན་ནའི་སུ་གང་ཅིག་གིས་ཨིན་འདྲ་ཞལ་འདེབས་སློང་ནི་ཡོད་མ་ཁ་ཆེ་ན་སློང་དགོས་ཡ་ཟེར་ནི་གི་ཡོད་མ་ར། ཡིན་ནའི་གྲོངས་མཁན་བསམ་བློ་ལ་སློང་ཡིན་སློང་གི་ཡོད་མ་རེད། སློང་དགོས་ཡ་ཟེར་གི་ཡོད་མ་རེད། ག་འདྲ་དེ་ལ་ཛ་དྲག་ཡོད་ཙང་ཨ་ནི་ཚོགས་པ་སྐྱིད་སྡུག་རྣམ་པ་ཚོ་གིས་ཨ་ནི་འདུག་སེ་ཐུགས་ཁུར་བྱེད་རྒྱུ་རེད། མ་གཞི་གཞི་ད་ག་ཟེ་གི་བོད་ཐོག་རེད་མི་ཚ་ནས་ཅིག་ཁོག་པ་རྩ་བ་ནང་ང་ཞལ་ཚུགས་མེད་ད། ཡིན་པ་ཡིན་ནའི་ད་དེ་ལ་ང་ཚོ་དེ་ཚོགས་པ་ཅིག་གི་ཚོགས་གཙོ་ཅིག་ཡིན་པ་ཆ་ནས་ཨ་ནི་ང་ལ་ཨིན་འདྲ་སྐད་ཆ་བཤད་རོགས་བྱེད་ཟེར་བ་ཨ་ནི་དེ་འདྲ་བྱས་ནས་ང་བཀའ་མོལ་ཅིག་ཞུ་འདོད་བྱུང་སོང་། ད་ལྟ་དེ་ང་ཚོ་གི་དེ་ས་གནས་ཀྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ངོ་དེབ་ཀྱི་ཐོག་ནས་ཨ་ནི་འདུག་སེ་ཐད་གཏོང་འགྲོ་གི་ཡོད། འདི་གཞུག་གུ་ལ་ང་ཚོ་ཡར་བཅུག་ཚར་དུས་ཨ་ནི་སྒང་དེ་ལ་ཨ་ནི་ལྷན་རྒྱས་ཚོ་གི་ཨ་ནི་ག་པར་ག་པར་ལ་ཆེན་པོ་དང་ད་GoFundMe དེ་ཅིག་ཡོད་རེད་བ། ད་འདི་ཚང་མ་ལ་ང་ཚོ་གི་འདི་ནང་ལ་ལིང་ཀི་དེ་སྒང་ག་ལ་ཕ་གི་ནང་བྲིས་ཡ་ཡིན། འདི་མ་ཚད་པ་ཡང་ང་ཚོ་བོད་པ་ནང་ལ་མང་པོ་ཡོད་རེད། ཡིན་ཅེ་ད་ད་ཅིག་ཨིན་ཊར་ནེཊ་འགྲོ་ཡ་ད་ཨ་ནི་ཁ་པར་ད་འདི་འདྲ་མི་འདྲ་མ་ཁྱེར་ནས་ཡོད་རེད་བ། ཨིན་ཊར་ཡོད་པ་ཡིན་ན་འདི་ནང་ལོགས་ལ་ཡ་ཅིག་སོ་སོ་གི་མི་ནི་སོ་ཊར་ཡོད་ན་ཨ་ནི་སོ་སོ་གི་ཕ་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་ལ་འབྲེལ་བ་གནང་ཆོག་གི་རེད། ཨ་ནི་དེ་ལ་ཡོད་པ་ཡིན་ན་ང་ལ་ཁ་པར་བཏང་ནས་འདུག་ངས་ལམ་སང་ཁོ་ར་ད་ལྟ་སྨར་ཁམས་སྐྱིད་སྡུག་ལ་ཌི་རེཀ་བྱས་བཞག་ཡིན། འདི་བྱེད་དུས་ང་ཚོའི་སྨར་ཁམས་སྐྱིད་སྡུག་ལ་འདི་ནང་ལོགས་ན་སྨར་ཁམས་སྐྱིད་སྡུག་ལ་ཁྱེད་རྣམ་པ་ད་དེ་ཞུ་ནས་འདུག་ས་མང་ཆེ་ག་རེ་ལབ་ན་ཚོགས་པ་ཆེ་ཁག་དང་སྐྱིད་སྡུག་ཚང་མ་ལོག་གི་སྐད་འཕྲིན་ཡོད་རེད། འདི་ནང་ལོགས་ལ་འབྲེལ་བ་གནང་འདུག་རེད། ད་ཡིན་པས་ན་ཁྱེད་རང་རྣམ་པ་གི་ཅིག་ཆུང་ངུ་གནང་ད་ཡིན་ན་མ་གི་མེད་ན་རོ། ཨ་ནི་མི་ལ་ཐད་ཀར་འབྲེལ་བ་གནང་འགྲིག་རེད། འབྲེལ་བ་ཡོད་ས་ལ་ཚང་མ་ལ་ང་ཚོ་ཐད་གཏོང་འགྲོ་ཚར་དུས་ཨ་ནི་འདི་སྒང་ལ་ཨ་ནི་ག་ལབ་རེད། དེ་འདྲ་ཚང་མ་ལ་བྲིས་ཡ་ཡིན། དེ་འདྲ་རུ་ཅིག་ཞུ་ནི་འདུག་མ་གཞི་ཤིང་དམིགས་བསལ་གྱི་ག་ལབ་རེད། ད་མང་པོ་ཞེ་དྲག་ཞུ་ཡ་མེད་དེ། ཡིན་པ་ཡིན་ན་ད་ང་ཚོ་མི་ཟེར་ནས་དེ་ག་རེ་ལབ་ན་ཅིག་མི་མང་ཆེ་ལབ་ཀྱི་འདུག་ད་ང་ཚོ་སྐྱེས་ཚར་བ་ཞུ་བ་ལ་ཨ་ནི་ང་ཚོ་ཉི་མ་ཅིག་གྲོངས་དགོས་ཏན་ཏན་ཡིན་པ་ཡིན་ནའི་ད་ཅིག་ག་ལབ་རེད། སྐབས་དང་དུས་ཟེར་ཡ་ཞིག་འདུག་ད་ཅིག་ག་ལབ་རེད། ཅིག་དགུང་ལོ་ཆུང་ཆུང་ཡིན་ཚེ་གྲོངས་འགྲོ་བ་ནི་དངོས་གནས་དྲང་གནས་ཀྱི་བློ་ཕམ་རབ་ཞིག་འདུག་ཡ། དེ་བྱས་ཞིག་ད་ང་རང་གི་ལོ་གཉིས་སྔོན་ལ་ངས་ང་བུ་གཅིག་མ་ཞིག་མེད། ཁོ་རང་གྲོངས་ཅིག་གཏོང་བ་ནི་ཅིག་I can totally feel them. ད་དངོས་གནས་དྲང་གནས་གཏིང་ནས་ར་ཁོ་ངས་ཀྱི་དེ་བྱེད་པ་རེད། ཨ་ནི་ད་འདི་ལ་ཁེ་ཞེ་དྲག་ཁེ་ཞུ་ཡ་མི་འདུག་བ། ཨ་ནི་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་འདུག་ཟེར་ན་ང་ཚོ་ཚང་མ་ལོ་ཨ་ནི་མཉམ་རུབ་བྱས་སོང་ན་དངོས་གནས་དྲང་གནས་བོད་པ་སུ་ཡིན་ན་ང་ཚོ་ཕན་ཐོགས་རེད། I truly believe in one thing, that united we stand, divided we fall. ག་རེ་བྱས་ན་ན་unity was, is and always will be our strength. ང་ཚོ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་ག་རེ་ལས་ཀ་བྱས་ན་ཡོད་རོགས། འདི་བྱེད་དུས་ནས་ཨ་ནི་ད་བོད་སྤྱི་ཡོངས་ལ་ཏན་ཏན་དེ་ཕན་ཐོགས་རེད་ཞུ་འདོད་ཅིག་བྱུང་སོང་། ད་ཁྱེད་རང་རྣམ་པ་གི་ཐད་གཏོང་ནང་ལ་འདི་ག་ས་མཐོང་གི་ཡོད་ན་མེད་ན་གང་ཞིག་དེ་དེ་འདྲས་དུས་ཚོད་ཅིག་ལ་ད་ཁོ་ར་ད་བློ་ཕམ་གྱི་གནས་ཚུལ་ཅིག་ཡིན་ས་ཡིན་འདྲ། ང་རའི་བློ་དེ་ཡར་མར་ཕེབས་དགོས་འདྲ་ཞིག་འདུག་ལོ། ཨ་ནི་དེ་འདྲ་ཞིག་ཐོག་ནས་ཨ་ནི་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་དེ་འདྲ་རང་ཞུ་ཡ་ཡིན། ཨ་ནི་ཁ་སང་ང་ཚོའི་གི་ད་ལྟ་ས་གནས་འདི་གི་གདོང་ལེན་ཞུ་དགོས་འདུག་ངོས་ནས་ཨ་ནི་ཡུལ་མི་ཚོ་གི་གདོང་ལེན་ཞུ་དགོས་འདུག་དང་ཨ་ང་ཚོའི་ས་གནས་ཀྱི་དམངས་མི་སྐྱིད་སྡུག་ལ་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཆབས་ཅིག་ད་ཨ་ནི་ལྷན་རྒྱས་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། བོད་རྒྱལ་ལོ།